གྲུབ་མཐའ་ལ་བློ་ཁ་མ་ཚོགས་པའི་གྲོང་གསེབ་པ་སྤོ་ལགས་དང་རྨོ་ལགས་དེ་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ལ་མཐའ་གཅིག་ཏུ་ད་ཡིད་ཆེས་བྱས་ནས་དད་པར་བྱེད་ཡ་སྦྱོར་བ་དེ་རྨོངས་དད་རེད་དང་མ་རེད་ཟེར་བྱུང་སྟེ། དེ་རྩ་བ་ཉིད་ནས་རྨོངས་དད་མ་རེད། ད་དེ་རྨོངས་དད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་བྱུང་སྟེ། གཞི་ཡི་གི་གནས་སྟངས་དེ་རེད་བ། སངས་རྒྱས་དཀོན་མཆོག་ལྟ་བུའི་ཆོས་ལ་སྐྱབས་སུ་སོང་བ་ཡིན་ན། དེ་ག་ནང་བཞིན་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན་ན་ཁོ་རང་བསླུ་བ་མེད་པ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། གཞི་ཡི་གནས་སྟངས་དེ་ཁོ་རང་འཁྲུག་ཡོད་མ་རེད། མ་འཁྲུག་པ་ཡིན་སོང་ཙང་དེ་ལ་ད་ཡིད་ཆེས་ཟེར་ན་ཟེར་རིན་ཡོད་པ་དང་། དེ་ལ་ཁོ་དད་པ་ཞེས་ཞུ་བ་ཡིན་ན་ཡང་དོན་སྙིང་དང་ལྡན་པ་ཆགས་བསྡད་ཡོད་རེད། བསླུ་བ་མེད་པ་ཡིན་སོང་ཙང་། ད་རྨོངས་དད་ཟེར་ཡ་དེ་ག་རེ་ཟེར་བྱུང་སྟེ། གཞི་ཡི་གནས་སྟངས་དེ་མ་བྱུང་འཁྲུག་ཏུ་ཡོད་པ་གང་ཞིག་ལ། དེ་འཁྲུག་ཏུ་ཡོད་པ་དེ་སོ་སོ་ལ་ར་མ་འཕྲོད། ངོ་མ་ཤེས། རྨོངས་པའི་གི་བྲན་གཡོག་ཏུ་གྱུར། མ་རིག་པའི་གཞན་དབང་དུ་སོང་། དེའི་དབང་གིས་ད་དེ་ལ་དད་པ་བྱེད་ཡ་ཅིག་ཡོད་རེད་བ། དཔེར་ན་ཚུལ་ཁྲིམས་དུག་གི་མཆོང་ས་ལྟ་བུའི་བཟོ་འདྲ་ཅིག་རེད། དཔེར་ན་མི་ལྡོག་སོ་ཕྲེང་གི་རེད་བ། རང་གི་དགེ་བའི་བཤེས་གཉེན་ལ་མཐའ་གཅིག་ཏུ་དད་པ་བྱས་ནས་དེའི་ངག་ལ་བརྟེན་ནས། མི་999ཐམ་པ་བསད་དགོས་བྱུང་བ་རེད། མི་999བསད་ནས་ད་མི་1000བསད་པ་ཡིན་ན་དགེ་བའི་བཤེས་གཉེན་ངག་ལ་བརྟེན་ནས་ཐར་བ་ཐོབ་འགྲོ་རེད། དངོས་གྲུབ་འབྱུང་གི་རེད། གྲོལ་བ་ཐོབ་གི་རེད་སྙམ་པའི་གི་དེ་ནི་མཐའ་གཅིག་ཏུ་གི་ཡིད་ཆེས་དང་དད་པ་བྱས་ཡོད་རེད། དེ་འདྲའི་གི་དད་པ་དེ་ལ་རྨོངས་དད་ཟེར་གི་རེད། དེ་འདྲའི་གི་དད་པ་དེ་ལ་ད་འབྲས་བུ་ག་གེ་སྨིན་ཡ་ཡོད་མ་རེད། རྨོངས་དད་བྱས་པའི་གི་འབྲས་བུ་དེ་ལ་ག་རེ་རེད་ཟེར་བྱུང་སྟེ། དེ་འདྲའི་གི་རྨོངས་དད་ཡིན་སྟངས་ག་རེ་ཟེར་བྱུང་སྟེ། གཞི་ཡི་གི་མ་བྱུང་གནས་སྟངས་དེ། འཁྲུག་ཏུ་ཡོད་པ་གང་ཞིག་ལ། རང་ནོར་དུ་ཡོད་པ་གང་ཞིག་ལ། དེ་ཡང་ནོར་དུ་ཡོད་པ་དེ་ཧ་མ་གོ་བ་བྱས་ནས་རྨོངས་པའི་ལམ་ནས་ཁྱེར་འགྲོ་ཡ་ཅིག་ཡོད་རེད་བ། རྨོངས་པའི་ལམ་ནས་ཤ་ཆུ་ཚིག་འགྲོ་ཡ་རིགས་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་ད་རྨོངས་དད་ཟེར་གི་རེད། དེ་རེད་མ་གཏོགས་པའི་སྐྱབས་གནས་དཀོན་མཆོག་གསུམ་ལ། དེ་ནས་གྲོང་གསེབ་སྤོ་ལགས་དང་རྨོ་ལགས་དེ་ཚོ་གི་ཡིད་ཆེས་མཐའ་གཅིག་ཏུ་བྱས་ནས་ད་སོ་སོ་གི་སྐྱབས་རེ་འགན་རེ་དྲན་ནས་རེད་བ། དད་པར་བྱས་པ་ཡིན་ན་རྨོངས་དད་རྩ་བ་ཉིད་ནས་ཆགས་གི་མ་རེད་དེ།